ཡ། ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ད་སྤྱོད་འཇུག་ད་ལྟ་དེ་ཁ་སང་གི་འཕྲོ་དེ་མ་ཡང་ཤོ་ལོ་ཀ་ཁ་ཤས་ཅིག་ཞུ་ཐུབ་ཡ་གི་འབད་བརྩོན་བྱེད་ཡ་ཡིན། ད་ལྟ་ང་ཚོ་སྤྱོད་འཇུག་བསམ་གཏན་གྱི་ལེའུ་ཁ་ཐུག་སླེབས་བསྡད་ཡོད་རེད། དེའི་ནང་ནས་ད་འཇིག་རྟེན་སྤང་དགོས་ཀྱི་རེད་ཟེར། གནས་དབེན་པ་བསྟེན་དགོས་ཀྱི་རེད་ཅེས་གསུང་གི་ཡོད་པ་ཡིན་ཙང་། ལུས་འདུ་འཛི་གིས་དབེན་པ་བྱེད་དགོས་རེད། ད་ལུས་འདུ་འཛི་གིས་དབེན་པར་བྱེད་མ་བཅུག་མཁན། གནས་དབེན་པ་ལ་ཡར་འགྲོ་མ་བཅུག་མཁན་དེ་ང་ཚོ་ཨ་ནི་འཇིག་རྟེན་གྱི་ད་ཅིག་སོ་སོའི་གི་གཉེན་ཉེ་དུ་སྤུན་སྤུན་མཆེད་ཕ་མ་དང་ད་ཅིག་ད་བཟའ་ཚང་དང་ཨ་ནི་ད་ག་ནང་བཞིན་རྒྱུ་ནོར་ལོངས་སྤྱོད་ལ་སོགས་པ་དེ་འདྲས་ལ་ཡ་ཨ་ནི་ཆགས་པ་ཤུགས་ཆེན་པོ་ཅིག་ཡོད་པ་ཡིན་ཙང་ཨ་ནི་ང་ཚོ་འཇིག་རྟེན་སྤང་ཐུབ་ཀྱི་ཡོད་མ་རེད་ཅེས་གསུངས་པ་རེད། བྱས་ཙང་ད་ང་ཚོ་དེ་ནས་མ་ཨ་ནི་ཅིག་འཇིག་རྟེན་སྤང་དགོས་ཡོད་པ་དང་། འཇིག་རྟེན་གྱི་ཉེས་དམིགས་གསུངས་པ་རེད་པ། གཉེན་ཉེ་དུ་ལ་ཆགས་པ་དང་རྒྱུ་ནོར་ལོངས་སྤྱོད་ལ་ཆགས་པ་དེ་གི་ཨ་ནི་སྐྱོན་ག་རེ་ཡིན་མིན་དེ་སྐྱོན་དེ་གསུངས་ཡོད་རེད། བྱས་ཙང་ད་དེ་ནས་མ་ཁ་སང་མཚམས་འདྲ་བོ་དེ་མཐོང་ཡང་ངོམས་པར་མི་འགྱུར་བས། སྔར་བཞིན་སྲེད་པས་གདུང་བར་འགྱུར་ཟེར་འདི་བར་དུ་ལ་ཡར་སླེབས་བསྡད་ཡོད། ད་ད་དུང་མུ་མཐུད་ནས་ཨ་ནི་སོ་སོ་སྐྱེ་བོ་ཟེར་བ་རེད། ད་འཇིག་རྟེན་པ་ཟེར་བ་རེད། རྒྱུ་ནོར་ལོངས་སྤྱོད་དང་སོ་སོའི་གི་སྤུན་སྤུན་མཆེད་དང་གཉེན་ཉེ་དུ་ལ་ཆགས་པ་སྐྱེ་བ་ཡིན་ན་ཨ་ནི་སྐྱོན་དེ་འདྲ་བྱུང་བ་རེད་ཟེར། ད་སྐྱོན་འདི་ད་ལྟ་མུ་མཐུད་ནས་མ་བཤད་རྒྱུ་བྱས། ཁ་སང་མཚམས་དེ་ནས་མ་མུ་མཐུད་ནས་བཤད་ཡ་བྱས། ད་སེམས་ཅན་ལ་ཡ་ཆགས་པ་སྐྱེ་བ་ཡིན་ན། སོ་སོའི་གི་བཟའ་ཟླ་ཡིན་ན་འདྲ་འདུག་སྤུ་གུ་ཡིན་ན་འདྲ་འདུག་ད་ག་ནང་བཞིན་ཕ་མ་ཡིན་ན་འདྲ་འདུག་ད་ག་རེ་ཡིན་ན་ཡང་ཨ་ནི་དེ་ལ་ཡ་ཆགས་པ་ཤུགས་ཆེན་པོ་ཅིག་སྐྱེ་བ་ཡིན་ན། ཅི་ལྟར་ནས་ཟེར་ཕ་མ་ཟེར་རྩ་ཆེན་པོ་རེད། སོ་སོ་ཕ་མ་བཀའ་དྲིན་དྲན་དགོས་རེད། གུས་ཞབས་བྱེད་དགོས་རེད། བརྩི་བཀུར་བྱེད་དགོས་རེད་དེ། ཡིན་ན་ཡང་དེ་ལ་ཆགས་པ་སྐྱེ་མི་ཉན་རེད་ཅེས་གསུངས་པ་རེད། དངོས་ཡོད་གནས་ཚུལ་གྱི་གུས་ཞབས་བྱེད་འོས་པ་དང་བརྩི་བཀུར་བྱེད་འོས་པའི་ཐོག་ནས་བྱས་པ་ཅིག་མ་གཏོགས། ཞེ་པོ་ཅིག་ད་འདི་ངའི་ཕ་མ་རེད། འདི་ངའི་སྤུན་མཆེད་རེད་ཟེར་ནས་ཞེ་པོ་ཅིག་ང་ཚོ་འདོད་ཆགས་སྐྱེ་ཡ་ཆགས་པ་སྐྱེ་ཡ་ལ་སོགས་ཡོད་ར། དེ་འདྲ་བྱེད་རྒྱུ་ཡོད་མ་རེད་གསུངས་པ། ད་སེམས་ཅན་རྣམས་ལ་ཆགས་བྱས་ནས། ཡང་དག་ཉིད་ལ་ཀུན་ནས་སྒྲིབ་ཅེས་གསུངས། ད་ང་རང་ཚོ་སེམས་ཅན་ལ་ཡང་ཆགས་པ་སྐྱེ་བ་ཡིན་ན། ཨ་ནི་ཆགས་པའི་གི་རྐྱེན་གྱིས་ཨ་ནི་ཡག་པ་དང་སྡུག་པ་ཟེར་ཡ་དེ་མཐོང་ཐུབ་མ་རེད་གསུངས། ད་ཆགས་པ་ཟེར་ཡ་ད་སྤྱིར་བཏང་ནི་ཉོན་མོངས་ཚང་མ་རེད། དེའི་ནང་ནས་ད་འདོད་ཆགས་དང་ཁོང་ཁྲོ་ཟེར་ཡ་དེ་དངོས་ཡོད་གནས་ཚུལ་མཐོང་ཡ་ལ་ཡང་དཀའ་ངལ་འདྲ་བོ་ཅིག་བྱས་ཙང་ཡང་དག་ཉིད་ལ་ཀུན་ནས་སྒྲིབ་ཟེར། དངོས་ཡོད་གནས་ཚུལ་མཐོང་ཡ་ལ་ཡང་ཨ་ནི་ཀུན་ནས་སྒྲིབ་ཀྱི་རེད། སྒྲིབ་པ་ཟེར་ན་བཀག་པ་ཟེར། ང་ཚོ་ནམ་རྒྱུན་གྲིབ་ནག་ལབ་དུས་ཉི་མའི་འོད་ཤར་དུས་ཙམ་པ་ལ་ཨ་ནི་ག་ཟེར་བ་རེད། ཤིང་སྡོང་གིས་ཉི་མའི་འོད་དེ་བཀག་པ་ཡིན་ཙང་དེ་བཀག་པའི་གི་ད་ནག་པོ་དེ་ལ་ཡ་ཨ་ནི་གྲིབ་ནག་ཟེར་ལ། སྒྲིབ་པ་ཟེར་ན་བཀག་པ་ཟེར་བ་རེད་པ། བྱས་ཙང་ཡང་དག་ཉིད་ལ་ཀུན་ནས་སྒྲིབ་ཟེར་ཡ་དེ། སྒྲིབ་པ་ཟེར་ཡ་དེ་དོན་དག་དེ་རེད། བྱས་ཙང་ད་དོན་དག་རྡོག་རྡོག་ག་རེ་ཞིག་བ་རེད། དངོས་ཡོད་གནས་ཚུལ་འདི་ཡག་པ་ག་རེ། འདི་སྡུག་པ་ག་རེ། གང་ལྟར་ང་རང་ཚོ་དངོས་ཡོད་གནས་ཚུལ་མཐོང་ཡ་ལ་ཡ་བཀག་གི་རེད། ད་གང་ལྟར་དངོས་ཡོད་གནས་ཚུལ་མཐོང་ཐུབ་མ་རེད་ཅེས་གསུངས་པ་རེད། བྱས་ཙང་ཐར་པའི་གོ་འཕང་སྒྲུབ་ཡ་དང་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་དང་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་སྒོམ་ཡ་ལ་དངོས་ཡོད་གནས་ཚུལ་དཔྱད་པ་བྱེད་འགྲོ་དགོས་ཡོད་པ་ཡིན་ཙང་། དངོས་ཡོད་གནས་ཚུལ་མཐོང་ཡ་ལ་འགོག་རྐྱེན་བྱེད་ཡོད་རེད་ཟེར། ཆགས་པ་ཟེར་ཡ་དེ་དེ་འདྲའི་འདྲ་བོ་ཅིག་རེད་གསུངས། དེ་རུ་བ་ད་ང་ཚོ་ཆགས་པ་ལབ་ཡ་དེ་གི་སྒྲོ་བཏགས་ཡོང་གི་འདུག་དཔེར་ན་མི་གཅིག་ལ། དཔེར་ན་ང་ཚོ་བུད་མེད་ཅིག་ལ་ཆགས་པ་སྐྱེ་བ་ཡིན་ན། བུ་མོ་གཅིག་གིས་བུ་གཅིག་ལ་ཆགས་པ་སྐྱེ་བ་ཡིན་ན། བུ་དེ་ལ་ཡོན་ཏན་ཁྱོན་ནས་མེད་པ་དང་མ་རེད་དེ། ཡིན་ན་ཡང་ཆགས་པའི་གི་པའི་ཡོན་ཏན་འདི་པའི་སྒྲོ་བཏགས་ནས། ཡོན་ཏན་50%་མ་གཏོགས་མེད་ན། 60 70 80 90་དེ་འདྲས། ཨ་ནི་ཆགས་པ་པའི་སྡུག་ཅག་ཡོད་ར་ཟེར་དེ་ངས་དེ་གི་ད་སྐྱོན་ཅི་མེད་པ་100%་ཡོན་ཏན་མཐོང་ཡ། ཕ་རོལ་པོ་ཆགས་པ་སྐྱེ་ས་གི་ཡུལ་དེ་ལ་སྐྱོན་སྣ་གཅིག་མེད་པ། ཚང་མ་ཡོན་ཏན་རྐྱང་རྐྱང་མ་གཏོགས་100%་ནས་100་ཡོན་ཏན་མ་གཏོགས་མ་མཐོང་ཡ་དེ་འདྲས་ཡོང་སྲིད་པ་རེད་བ། ད་ག་ནང་བཞིན་ཁོང་ཁྲོ་སྐྱེ་མཁན་ཡིན་ན་ད་ག་རེད། མི་ཕ་རོལ་པོ་དེ་ལ་ཡོན་ཏན་50%་ཡོད་རེད་དེ། སྐྱོན་ཡིན་ན་50%་ཡོད་རེད་དེ། ཡིན་ནའི་ཁོང་ཁྲོ་སྐྱེ་ཡོང་དུས་ཙམ་པ་ལ་ང་ཚོ་དཔེ་སྐྱོན་དེ་60% 70། ཨ་ནི་ཁོང་ཁྲོ་སྡུག་ཅག་ཟ་ན་མི་དེ་གིས་ཡག་པོ་ཅིག་བྱས་པ་ཡིན་ན་ཁོས་སྡུག་ཅག་མཐོང་དེ་ཡང་། གང་ལྟར་མི་དེ་ལ་100%་ནས་100་ཡོན་ཏན་སྣ་གཅིག་མེད་པ་ཚང་མ་སྐྱོན་དུ་མཐོང་དེ་ཡང་། འོ་དེ་འདྲས་ཅིག་ཡོང་དེ་བ། བྱས་ཙང་དངོས་ཡོད་གནས་ཚུལ་དེ་ཁོ་མཐོང་ཐུབ་པ་མ་རེད། སྐྱོན་དང་ཡོན་ཏན་50%་50་ཡོད་པ་ཡིན་ནའི་དེ་མཐོང་མ་རེད་བ། ཁོ་སྐྱོན་རྐྱང་རྐྱང་མ་གཏོགས་ཡོན་ཏན་མཐོང་མ་རེད་ལ། འདོད་ཆགས་སྐྱེ་དུས་ཨ་ནི་ཡོན་ཏན་རྐྱང་རྐྱང་མ་གཏོགས་སྐྱོན་དེ་ཡང་མཐོང་གི་མ་རེད་བ། གང་ལྟར་དངོས་ཡོད་གནས་ཚུལ་མཐོང་གི་མ་རེད། ད་དོན་དག་རྡོག་རྡོག་ག་རེ་ཞིག་དགོས་རེད། ད་ལྟ་འདིའི་སྐབས་སུ་ཡང་དག་པ་ལབ་ཡ་དེ་ག་པར་གོ་དགོས་རེད། དངོས་ཡོད་གནས་ཚུལ་ཟེར་ཡ་དེ་ད་ལྟ་ཡང་དག་པ་དང་དངོས་ཡོད་གནས་ཚུལ་གཉིས་དེ་ག་པར་ལ་གོ་དགོས་རེད་ལབ་ན། ཆོས་རྣམས་ཀྱི་གནས་ལུགས་མཐར་ཐུག་ཟེར་ཡ་དང་སྟོང་པ་ཉིད་ཟེར་ཡ་དང་བདག་མེད་པ་ཟེར་མཐོང་བ་རེད་ཟེར། ད་སྟོང་པ་ཉིད་དང་བདག་མེད་པ་ཟེར་ཡ་དེ་མ་ཤེས་པ་ཡིན་ན་བདག་འཛིན་ནས་གྲོལ་ཐུབ་མ་རེད། འཁོར་བ་ནས་ཐར་ཐུབ་ཡ་ཁོ་རང་ཡོད་མ་རེད་ཟེར། སྤྱིར་སེམས་ཅན་རྣམས་ལ་ཆགས་པ་ཤུགས་ཆེན་པོ་སྐྱེས་ན་ཡང་དག་པ་ཟེར་བླང་དོར་གྱི་གནས་དེ་ག་དེ་མཐོང་མ་རེད་ལ། ལྷག་པར་དུ་ཀྱང་སྟོང་པ་ཉིད་ཟེར་ཡ་དང་བདག་མེད་པ་ཟེར་ཡ་དེ་མཐོང་མ་རེད། ཀུན་ནས་སྒྲིབ་འགྲོ་གི་རེད་ཅེས་གསུངས་པ་ད། སྐྱོ་བས་སེམས་ཀྱང་འཇིག་པར་བྱེད། ཨ་ནི་སེམས་ཅན་ལ་ཡང་ཆགས་པ་ཆེན་པོ་སྐྱེ་བ། འཇིག་རྟེན་ལ་ཡང་ཆགས་པ་ཆེན་པོ་སྐྱེ། རྒྱུ་ནོར་ལོངས་སྤྱོད་དང་དེ་ཚོ་ལ་ཆགས་པ་ཆེན་པོ་སྐྱེ་བ་ཡིན་ན། ཨ་ནི་འཁོར་བ་ནང་ལ་སྐྱོ་བ་དེ་ལེན་གྱི་མ་རེད། འཁོར་བ་ལ་ཡིད་སྐྱོ་བའི་སྐྱོ་བ་དེ་མ་ལེན་ན། འཁོར་བ་ལ་ངེས་པར་འབྱུང་བའི་ངེས་འབྱུང་གི་བསམ་པ་དེ་ལེན་གྱི་མ་རེད། དེ་ལེན་གྱི་མ་རེད། ཨ་ནི་འཁོར་བ་ནས་ཐར་འདོད་ཀྱི་བསམ་པ་ལེན་གྱི་མ་རེད་ལ། ད་ག་ནང་བཞིན་ང་ཚོ་འཁོར་བ་ནང་ལ་བསྡད་བསྡད་ཡག་གི་བསམ་བློ་མ་གཏོགས་འཁོར་བ་ནས་མར་གྲོལ་ཡག་གི་བསམ་བློ་དེ་དུས་ནམ་ཡང་ལེན་གྱི་མ་རེད་ཟེར། སྐྱོ་བས་སེམས་ཀྱང་འཇིག་པར་བྱེད། ད་སོ་སོ་འཁོར་བ་ནང་སྐྱོ་བའི་སྔ་མ་ངེས་འབྱུང་གི་བསམ་བློ་ཏོག་ཙམ་ཡོད་ན་ངེས་འབྱུང་སྤུ་སུ་ཟེར་ཡ་ཅིག་ཡོད་རེད། ངེས་འབྱུང་ཤུགས་ཆེན་པོ་མེད་ན་ཡང་ངེས་འབྱུང་སྤུ་སུ་ཅིག་ཡོད་པ་ཡིན་ན་དེའི་ཕར་བརླག་འགྲོ་ཡ། བྱས་ཙང་སྐྱོ་བས་སེམས་ཀྱང་འཇིག་པར་བྱེད། ཐ་མ་མྱ་ངན་གདུང་བར་འགྱུར། ཨ་ནི་ཐ་མ་དེ་ལ་ཡ་ད་ང་ཚོ་ཚང་མ་དེ་འདྲའི་རེད་བ། འདོད་ཆགས་ལབ་ཡ་དེ་དང་པོ་སྐྱིད་པོ་འདྲ་བཟོ་གི་རེད་བ། རྗེས་ལ་ཡ་ཨ་ནི་ག་ལེ་ག་ལེ་སྡུག་བསྔལ་ཆགས་འགྲོ་གི་རེད་བ། ཐ་མ་དེ་ལ་ཡ་ཨ་ནི་སྡུག་བསྔལ། མྱ་ངན་དང་སྡུག་བསྔལ་ཟེར་ཡ་དོན་དག་གཅིག་པ་ཆགས། ཐ་མ་མྱ་ངན་གྱིས་གདུང་གི་རེད། གདུང་བ་ཟེར་ན་ཨ་ནི་སྡུག་བསྔལ་གྱིས་མནར་བ་ལ་གདུང་བ་ཟེར་བ། ད་གང་ལྟར་ཐ་མ་སྡུག་བསྔལ་དང་མྱ་ངན་གྱིས་གདུང་གི་རེད་ཟེར་གསུངས་པ་རེད། འོ་ད་དོན་དག་དེ་འདྲ་རེད། བྱས་ཙང་ང་རང་ཚོ་ནམ་རྒྱུན་ཅིག་ག་རེ་ཡིན་ན་ཡང་ད་ག་རེ་བ། ང་རང་ཚོ་འཇིག་རྟེན་གྱི་བདེ་བ་ལབ་ཡ་དེ་ཨ་ནི་ད་དེ་འདྲའི་འདྲ་བོ་ཅིག་རེད། ང་ཚོ་རྐུབ་བཀྱག་སྒང་ལ་བསྡད་བསྡད་པའི་སྒང་ལ་རྒྱུན་རིང་པོ་བསྡད་ན་རྐུབ་ན་གི་རེད་བ། ཧབ་དེ་ག་ལ་ཡར་ལངས་སོང་ན་ཨ་ནི་སྐྱིད་པོ་ཞེ་པོ་ཡོད་རེད། ད་ངས་མར་བསྡད་བསྡད་པའི་སྡུག་བསྔལ་དེ། མར་བསྡད་བསྡད་པའི་སྡུག་བསྔལ་དེ་ད་ཧབ་དེ་ག་ལ་ལངས་དུས་ཁོ་བདེ་བ་ཆགས་རེད་བ། ད་ཡིན་ན་ཡང་ཡང་ལངས་ཡ་མང་དྲགས་ན་ཡང་རྐང་པ་ན་གི་རེད་བ། ཡང་མར་བསྡད་དགོས་ཐུག་མར་བསྡད་དགོས་ཐུག་རེད། འོ་དེ་འདྲ་ཞིག་རེད། ད་ག་འདྲ་ང་རང་ཚོ་མར་བསྡད་ཆེ་དྲགས་པ་ལ་བརྟེན་ནས་ཧབ་དེ་ག་ལངས་དུས་ཁོ་སྡུག་བསྔལ་བདེ་བ་འདྲ་ཞིག་ཚོར་རེད་མ་གཏོགས་གཞན་ཁོ་དང་པོ་ནས་སྡུག་བསྔལ་རེད། ཁོ་དང་པོ་ནས་སྡུག་བསྔལ་མ་ཡིན་པ་བདེ་བ་ཅིག་ཡིན་ན། ཨ་ཁོ་ག་ཚོད་རྒྱུན་རིང་པོ་ལངས་ནས་བསྡད་པ་ཡིན་ན་ཁོ་བདེ་བ་འདྲ་ཞིག་ཡོང་དགོས་འདུག་དེ་བདེ་བ་ཡོང་གི་མི་འདུག་ཡང་ཁོ་རྒྱུན་རིང་པོ་ལངས་བསྡད་ན་ཡང་རྐང་པ་ན་ཡང་མར་བསྡད་སྙིང་བྲོ་བ། འོ་དེ་བྱས་ཙང་ཁོའི་གི་ངོ་བོ་དེ་སྡུག་བསྔལ་རེད་ད་ང་ཚོ། བྱས་ཙང་གཞན་དག་ཅིག་ལ་བསྡུར་འོང་དུས་ཨ་ནི་ཁོ་ཏོག་ཙམ་ཡང་བ་ཆགས་ཡིན་ཙང་བདེ་བ་འདྲ་ཞིག་ཚོར་གྱི་ཡོད་རེད་བ། འོ་ད་དེ་འདྲས་རེད། ད་ག་ན་ང་རང་ཚོ་ནམ་རྒྱུན་ཕོ་མོ་དགའ་རོགས་སྒྲིག་ཡ་ད་དེ་གའི་ཚང་མ་དེ་འདྲ་དང་པོ་པས་ཐུག་མ་ཐུབ་པའི་དཀའ་ངལ་དེ་ཨ་ནི་རྗེས་ལ་གཡུག་མ་ཐུབ་པའི་དཀའ་ངལ་བཟོ་འདྲ་འཕྲད་ཀྱི་འདུག་ད་དེ་གའི་དེ་སྡུག་བསྔལ་ཡིན་པའི་རྟགས་དེ་ཡོད་རེད། ད་དེ་རིང་སང་ཉིན་སྐད་ཆ་བཤད་པ་ཡིན་ན་གཡུག་ཐུབ་ན་ད་གཡུག་པ་ཟེར་ཡ་ད་ད་བྷི་རེག་ཨབ་ཟེར་ཡ་ད་ཨ་ནི་ད་ག་ནང་བཞིན་ཌི་བོར་སི་བྱས་ལབ་ཡ་དེ་ཚོ་ད་ཨོ་སི་རེད་འདུག་ད་འདི་ལས་སྡུག་པ་དེ་ཚོ་མར་ཌར་ལབ་ཡ་དེ། མར་ཌར་ལབ་ན་བསད་རེས་བཏང་ཡ། ཁྱོ་ག་གི་སྐྱེ་དམན་བསད་བཞག་ཟེར། དགའ་རོགས་བུ་གི་བུ་མོ་བསད་བཞག་ཟེར། ད་དེ་འདྲ་མང་པོ་ཡོང་གི་འདུག་འོ་ད་དེ་འདྲ་ཡོང་གི་རེད། བྱས་ཙང་ངས་གོ་ཡ་བྱས་ན་ཉེ་ཆར་འདི་བ་ལ་ནི་སུའུ་ཙི་ལན་འདི་བ་བྱས་ན་ཡང་བུ་གཅིག་ང་ཚོ་བོད་པའི་བུ་གཅིག་གི་བུ་མོ་གཅིག་མེ་མདའ་བརྒྱབ་ནས་བསད་རེད་ཟེར་དེ་འདྲ་གོ་ཡ་དང་ཁོ་རང་གཉིས་དགའ་བོ་རེད་ཟེར། འོ་ད་དེ་ཚོ་ཚང་མ་དང་པོ་འགོ་བཙུགས་དུས་མི་ཐུག་མ་ཐུབ་པའི་དཀའ་ངལ་ཡོད་རེད་པ། རྗེས་ལ་པས་ནི་དེ་འདྲ་བསད་རེས་བཏང་དགོས་ཡ་གི་གནས་སྟངས་དེ་འདྲ་ཡིན། ད་ཆ་ཐ་མ་མྱ་ངན་གདུང་བར་འགྱུར་ཟེར་དོན་དག་དེ། དེ་ལ་སེམས་པ་འབའ་ཞིག་གིས་ཚེ་འདི་དོན་མེད་འདའ་བར་འགྱུར། ད་བྱས་ཙང་ད་ང་རང་ཚོ་གི་སེམས་ཅན་ལ་ཡ་ཆགས་པ་སྐྱེས་པ་ཡིན་ན་གཉེན་ཉེ་དུ་དང་དེ་ཚོ་ལ་སེམས་པ་འབའ་ཞིག་གིས་ད་དེ་ཚོའི་གི་ཆེད་དུ་ལ་ལྟོ་གོས་གཏམ་གསུམ་དང་ཁོ་ཚོའི་དོན་དག་ལ་གྲ་མ་འགྲིག་པ་བྱས་ནི་ཚེ་འདི་ལ་ཡ་ནི་བྱང་ཆུབ་ཀྱི་སེམས་སྒོམ་ཡ་དང་ནི་སྟོང་པ་ཉིད་སྒོམ་ཡ་དང་ད་ག་ནང་བཞིན་ཆོས་རྣམ་པར་དག་པ་ཅིག་བྱེད་ཡ་ཅིག་རྩ་བ་ཉིད་ནས་ཡོང་གི་མ་རེད། བྱས་ཙང་ཚེ་འདི་ནི་དོན་མེད་པ་བྱས་ནས་ད་དོན་དང་མི་ལྡན་པ་ཆགས་འགྲོ་གི་རེད་ཅེས། དེ་ལ་སེམས་པ་འབའ་ཞིག་གིས་ཚེ་འདི་དོན་མེད་འདའ་བར་འགྱུར། ད་ད་ནང་ང་ཚོ་ད་སྤུན་སྤུན་མཆེད་དང་གཉེན་ཉེ་དུ་ལ་བཞག་མ་ད་ག་ནང་བཞིན་རྒྱུ་ནོར་ལོངས་སྤྱོད་ཡིན་ན་ད་ག་རེད། ད་དང་པོ་བསགས་པ་དང་དེ་ནས་བསྲུང་བ་དང་དེ་ནས་ཡང་མང་པོ་བཟོ་དགོས་ཡ་དང་དེ་འདྲའི་གི་སྡུག་བསྔལ་གྱི་པེ་ཤག་གི་དོན་དག་ཅིག་རྒྱུགས་བཞག་ན་ནི་ཚེ་འདི་དོན་མེད་པ་སོགས་ཆགས་འགྲོ་གི་རེད་ཅེས་གསུངས་པ། དེ་ལ་སེམས་པ་འབའ་ཞིག་གིས་ཚེ་འདི་དོན་མེད་འདའ་བར་འགྱུར་ཟེར། འོ་ད་དོན་དག་དེ་འདྲ་རེད། ད་ད་དུང་ཡིན་ན་ཡང་ད་ཉེས་དམིགས་ཁ་ཤས་ཤིག་མ་བཤད་ཡོང་གི་འདུག་ཉེས་དམིགས་མ་གསུངས་ཡོང་གི་འདུག་ད་འདིར། རྟག་པ་མེད་པར་མཛའ་བཤེས་ཀྱི། གཡུང་དྲུང་ཆོས་ཀྱང་འཇིག་པར་བྱེད། བྱིས་དང་སྐྱེས་པ་མཉམ་སྤྱོད་ན། ངེས་པར་ངན་འགྲོར་འགྲོ་འགྱུར་ཏེ། སྐྱེ་དམན་མཉམ་པར་འཁྲིད་བྱེད་ན། བྱིས་པ་བསྟེན་པས་ཅི་ཞིག་བྱ་ཟེར། ད་ང་རང་ཚོ་ནམ་རྒྱུན་ཅིག་སྤུན་སྤུན་མཆེད་ཕ་མ་ཟེར་ཡ་དང་ད་ག་ནས་བཟའ་ཟླ་ཟེར་ཡ་དང་སྤུ་གུ་ཟེར་ཡ་དང་ག་རེ་ཡིན་ན་ཚང་མ་མི་རྟག་པ་རེད། ཚང་མ་ལོ་ཨ་ནི་ཤི་འགྲོ་ཡ་རེད། རེད་བ། མཛའ་བཤེས་ག་འདྲ་བའི་བརྗོད་པ་ཡིན་ན་ཚང་མ་ལ་ཤི་འགྲོ་ཡ་རེད། མཐའ་མ་དེ་ལ་མེད་པ་ཆགས་ཡ་ཅིག་རེད། ཡིན་པ་ཡིན་ན་ཡང་ཨ་ནི་ག་ཟེར་བ་རེད། མེད་པ་ཆགས་ཡ་ད་རེད་དེ། ཡིན་ནའི་ང་ཚོ་མཛའ་བཤེས་ལབ་ཡ་དེ་མེད་པ་མ་ཆགས་པ་དེ་ལ་མཛའ་བཤེས་བསྡད་བསྡད་ཡ་དེ་འདྲ་ཡོང་མི་འདུག་སྐབས་རེ་ང་ཚོ་གྲོགས་པོ་ཟེར་ཡ་དེ་ཚེ་འདི་གི་མཛའ་བཤེས་ཟེར་ཡ་དེ་སྐད་ཆ་ཚིག་ཐོག་མེད་ཅིག་གིས་ལམ་སང་ཁོ་རང་དགྲ་ལ་ཆགས་འགྲོ་ཡ། ད་ག་ནང་བཞིན་སྤུན་ཀྱག་དགྲ་ནང་བཞིན་ཆགས་བསྡད་མཁན་མང་པོ་འདུག་ང་རང་ཚོ་སྤྱི་ཚོགས་ནང་མཐོང་རྒྱུ་ཡོད། སྤུན་ཀྱག་ཁ་མ་གྲགས་བསྡད་བསྡད་མཁན་དེ་འདྲ་མང་པོ་ཡོད། བྱས་ཙང་རྟག་པ་མེད་པའི་མཛའ་བཤེས་རེད་ད། ཡིན་གཅིག་མིན་གཅིག་ཤི་ཤི་བར་དུ་སྒུག་དགོས་མ་རེད། སྤུན་ཀྱག་དགྲ་ལ་ངོ་བོ་འགྱུར་ཡ་ལ་དཀའ་ལས་གང་ཡང་ཡོད་མ་རེད་ད། ཚིག་ཐོག་མེད་ཅིག་དང་ཅིག་སྐད་བཤད་སྟངས་ཅིག་མ་འགྲིག་པའི་དབང་གིས་ཨ་ནི་ཅིག་སྤུན་ཀྱག་དགྲ་ལ་ཆགས་བསྡད་མཁན་ཁ་མི་ཚེ་སྐོར་ཁ་མ་གྲགས་བསྡད་བསྡད་མཁན་ཡོང་གི་ཡོད་རེད། བྱས་ཙང་རྟག་པ་མེད་པ་མཛའ་བཤེས་རེད་ད། རྟག་པ་ཡོད་མ་རེད། བརྟན་པོ་གང་ཡང་ཡོད་མ་རེད། བྱས་ཙང་འདི་འདྲའི་གི་ཆེད་དུ་ལ་ཡ་ཨ་ནི་དཔེ་ཞེ་པོ་ཆགས་པ་སྐྱེས་ནས་བསྡད་བསྡད་ན་གཡུང་དྲུང་ཆོས་ཀྱང་འཇིག་པར་བྱེད། གཡུང་དྲུང་ལབ་ན་ང་ཚོ་ནམ་རྒྱུན་དེ་འདྲ་ཞིག་འདུག་གཡུང་དྲུང་ཟེར་ན་ད་དེ་འདྲའི་འདྲ་པོ་ཅིག་ཡོད་རེད། ད་རྟགས་ཅིག་མེད་རྟགས་ཅིག་གང་ལྟར་གཡུང་དྲུང་ཟེར་ཡ་དེ་དོན་དག་ག་རེ་ལབ་དགོས་ལབ་བརྟན་པོ་ལབ་དགོས་རེད། གཡུང་དྲུང་ཟེར་ཡ་དེ། ད་ལྟ་སྐབས་སུ་བབ་པ་གཡུང་དྲུང་འདི་ག་བ་ལ་གོ་དགོས་ཡོད་རེད་ལབ་ན་ཐར་པ་ལ་གོ་དགོས་རེད། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་གཡུང་དྲུང་ཟེར་ཡོད་རེད། བྱས་ཙང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་གི་བདེ་བ་འདི་བརྟན་པོ་རེད། ད་བདེ་བ་འདི་འགྱུར་ཡ་གང་ཡང་ཡོད་མ་རེད། བརྟན་པོ་རེད། བྱས་ཙང་ཐར་པའི་གི་ཆོས་ཀྱང་འཇིག་པར་བྱེད་ལབ་དུས་ད། གཉེན་ཉེ་དུ་དང་མཛའ་བཤེས་ལ་ཡང་ཆགས་པ་ཞེ་པོ་ཅིག་སྐྱེས་བསྡད་ན་ཨ་ནི་ཐར་པའི་གོ་འཕང་སྒྲུབ་ཡའི་ཆེད་དུ་ཡོང་གི་མ་རེད། ད་ནི་དབེན་པ་བསྟེན་དགོས་མ་གཏོགས་ཡོང་གི་མ་རེད་གསུངས་པ་རེད། ད་བྱས་ཙང་སངས་རྒྱས་ཀྱི་གོ་འཕང་ཟེར་ཡ་དེ་ཡོང་གི་མ་རེད་ཟེར། ང་ཚོ་ལས་དང་པོ་བ་ལ་གནས་དབེན་པ་བསྟེན་དགོས་ཡ་ད་གལ་ཆེན་པོ་བྱས་ནས་གསུངས་ཡོད། ད་གཡུང་དྲུང་ཆོས་ཀྱང་འཇིག་པར་བྱེད། འཆི་དང་སྐྱེ་བ་མཉམ་སྤྱོད་ན། ངེས་པར་ངན་འགྲོར་འགྲོ་འགྱུར་ཏེ། ད་ང་རང་ཚོ་སོ་སོ་སྤུན་སྤུན་མཆེད་གཉེན་ཉེ་དུ་ཟེར་ཡ་དེ་ལ་ད་སངས་རྒྱས་ཚོ་གི་མ་ད་དེ་བྱིས་པ་ལབ་པ་ང་ཚོ་སྤུ་གུ་ལབ་ཀྱི་ཡོད་རེད། ང་ཚོ་ལ་སྤུ་གུ་ག་ཅིག་ལབ་དགོས་རེད། སྤུ་གུ་ཟེར་ཡ་དེ་ཨ་ནི་ག་རེ་ཡག་པོ་དང་སྡུག་པ་ཟེར་དབྱེ་བ་ཕྱེ་མི་ཤེས་མཁན་འདྲ་བོ་ཞིག་ང་ཚོ་སྤུ་གུ་ལབ་ཀྱི་ཡོད་རེད། ང་ཚོ་ནམ་རྒྱུན་སྤུ་གུ་ཟེར་ཡ་དེ་བྱིས་པ་ལབ་ཡ་དེ་ཡག་སྡུག་དབྱེ་བ་ཕྱེ་མི་ཤེས་པ། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ལ་ལྟོས་ན་ང་ཚོ་བྱིས་པ་ཆགས་ཀྱི་ཡོད་རེད། དངོས་ཡོད་གནས་ཚུལ་ཡག་པ་དང་ག་རེ་སྤང་བླང་གི་གནས་ཚུལ་ཕར་སྤང་དགོས་ཡ་དེ་ཚུར་བླང་དགོས་ཡ་གི་གནས་ཚུལ་དེ་ག་དེ་ཤེས་ཀྱི་མེད་པ་ཡིན་ཙང་ད་བྱིས་པ་རེད། བྱས་ཙང་ང་རང་ཚོ་སྤུན་སྤུན་མཆེད་དང་གཉེན་ཉེ་དུ་བྱིས་པ་དེ་ཚོ་མཉམ་དུ་ལ་ཡང་མི་ཚེ་སྐྱེལ་ནས་ཆགས་པ་སྐྱེས་ནས་འདུག་བསྡད་པ་ཡིན་ན་འཆི་དང་སྐྱེ་བ་མཉམ་སྤྱོད་ན་ངེས་པར་ངན་འགྲོར་འགྲོ་གི་རེད་ཟེར། ངེས་པར་དུ་ངན་འགྲོར་འགྲོ་གི་རེད། ག་རེ་བྱས་ན་ང་རང་ཚོ་མི་སེམས་ཅན་ཕལ་པ་ཟེར་ཡ་དེ་བསམ་རྒྱུ་ཉོན་མོངས་དང་བྱ་རྒྱུ་སྡིག་པ་རྐྱང་རྐྱང་མ་གཏོགས་ཡོད་མ་རེད་ཟེར་ནམ་རྒྱུན་བཀའ་གདམས་པའི་བླ་མ་ཚོས་གསུང་གི་ཡོད་རེད། བྱས་ཙང་ཁོ་རང་ཚོའི་བསམ་བློ་ནང་ག་དུས་ཡིན་ན་བསམ་བློ་ནང་ལོགས་ལ་ཡ་ཆུ་ཚོད་24ལབ་ན་འགྲིག་མ་རེད། ད་མང་ཆེ་བ་དེ་ཨ་ནི་ཉོན་མོངས་རྐྱང་རྐྱང་ད་བསམ་བློ་སྡུག་པ་རྐྱང་རྐྱང་ཡོད་རེད། ཨ་ནི་བྱེད་ཡ་དེ་ཨ་ནི་སྡུག་པ་རྐྱང་རྐྱང་སྡིག་པའི་ལས་རྐྱང་རྐྱང་བྱེད་ཀྱི་ཡོད་པ་ཡིན་ཙང་། ཁོང་ཚོ་གིས་དེ་འདྲ་བྱེད། སོ་སོ་ཡང་དེ་འདྲ་བྱེད། ད་ག་ནང་བཞིན་ང་ཚོ་ཡིན་ན་ཁོང་ཚོ་མཉམ་དུ་འགྲོགས་པ་ཡིན་ན་ཨ་ནི་ཁོང་ཚོའི་གི་ན་ཚ་དེ་ཚུར་འགོས་ཡོང་གི་རེད་ཅེས་གསུངས་པ་ད། དེ་འདྲ་ཡོང་གི་འདུག་ད་གཡུང་དྲུང་ཆོས་ཀྱང་འཇིག་པར་འཆི་དང་སྐྱེ་བ་མཉམ་སྤྱོད་ན་ངེས་པར་ངན་འགྲོར་འགྲོ་འགྱུར་ཏེ་ཟེར་དེ་འདྲ་ཡོང་གི་རེད། དཔེར་ན་གྲྭ་པ་དེ་འདྲའི་ཅིག་ག་ལ་གྲྭ་པ་ཡག་པོ་དེ་འདྲའི་དགོན་པ་ནང་བསྡད་དུས་དཔེ་ཡག་པོ་ཡོད་བསྡད་ཡ་དེ་ཡང་ཅིག་གུང་སེང་དེ་འདྲ་ཅིག་ནང་ལ་མ་ཕྱིན། ཨ་ནི་མི་ཚང་དེ་འདྲ་ནང་བསྡད། ཨ་ནི་མི་ཚང་ནང་ལོགས་ཕན་པ་འདྲ་མ་འདྲ་དེ་འདྲ་མཐོང་དེ་འདྲ་བྱེད་དུས་ཡང་དགོན་པ་ལ་ཡར་སླེབས་དུས་ཙམ་པ་ལ་ཨ་ནི་སྔོན་མ་གི་གཤིས་ཀ་གང་ག་འགྱུར་ནས་སླེབས་བསྡད་མཁན་དེ་འདྲ་མང་པོ་ཡོང་གི་ཡོད་རེད། ད་དེ་འདྲ་བྱས་ཙང་འཆི་དང་སྐྱེ་བ་མཉམ་སྤྱོད་ན་ངེས་པར་ངན་འགྲོར་འགྲོ་འགྱུར་ཏེ། ད་གང་ལྟར་གྲོགས་ངན་པ་གི་རྐྱེན་བྱས་ནས་ཡོང་གི་ཡོད་རེད་བ། ངེས་པར་དུ་ངན་འགྲོ་ལ་ཁྲིད་ཀྱི་རེད་ཟེར། གང་ཡིན་ཟེར་ན་བྱེད་རྒྱུ་ཁ་ས་སྡིག་པ་དང་བསམ་རྒྱུ་ཉོན་མོངས་མ་གཏོགས་མེད་པ་ཡིན་ཙང་ཁོ་རང་ཚོའི་ཡོང་མ་རེད་ལ་ཁོ་རང་ཚོའི་ད་སྡུག་ཅག་རེད་ལ་ང་རང་ཚོའི་མཉམ་དུ་སྡུག་ཅག་ལ་ཁྲིད་འགྲོ་གི་རེད་གསུངས་པ་ད། བྱས་ཙང་སྐྱེ་མེད་མཉམ་པར་ཁྲིད་བྱས་ན། སྐྱེ་མེད་མཉམ་པ་ཟེར་ན་ང་ཚོ་ད་ལྟ་བདེ་འགྲོ་རེད། བདེ་འགྲོའི་ནང་ན་མི་རེད། མི་དང་སྐྱེ་བ་མ་མཉམ་པ་ཟེར་དུས་ཙམ་པ་ལ་ངན་འགྲོ་ནང་ནས་དམྱལ་བ་ཟེར་དང་ཡི་དྭགས་དང་དུད་འགྲོ། ད་ང་ཚོ་ཚེ་འདི་ལ་བདེ་འགྲོ་རེད། སྐྱེ་བ་རྗེས་མ་ལ་ང་ཚོ་འདི་སྐྱེ་བ་མི་མཉམ་པ་འདི་ལས་སྡུག་པ་ཨ་ནི་ག་རེ། ངན་འགྲོ་གསུམ་དེའི་ནང་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་ད་ཁྲིད་པར་བྱེད་ཀྱི་རེད། ད་ང་ཚོ་བྱིས་པ་མཉམ་དུ་འགྲོགས་ནས་བྱིས་པ་ལ་ཆགས་པ་སྐྱེ་བ་ཡིན་ན་ད་དེ་རེད། ཐ་མ་དེ་ལ་སྐྱེ་མེད་མཉམ་པ་ལ་ཁྲིད་པ། སྐྱེ་བ་མི་མཉམ་པ་ལ་ཁྲིད་པར་བྱེད་ཀྱི་རེད་ཟེར། ད་བྱས་ཙང་བྱིས་པ་བསྟེན་པས་ཅི་ཞིག་བྱ་ཟེར། བྱས་ཙང་ང་རང་ཚོ་སོ་སོ་གི་སྤུན་སྤུན་མཆེད་དང་གཉེན་ཉེ་དུ་ཟེར་ཡ་དེ་བསྟེན་ནས་དེ་ལ་ཆགས་པ་སྐྱེས་ནས་ཕན་ཐོགས་ག་རེ་ཡོད་རེད། ང་ཚོ་ལ་ཕན་གྱི་མི་འདུག་བ། འདི་གནོད་ཀྱི་འདུག་བ་ཞེས་གསུངས་པ་ད་སྐྱེ་མེད་མཉམ་པར་ཁྲིད་བྱས་ན་བྱིས་པ་བསྟེན་པས་ཅི་ཞིག་བྱ་ཟེར། འོ་དེའི་དོན་དག་འདི་དེ་འདྲ་རེད། སྐད་ཅིག་གཅིག་གིས་མཛའ་འགྱུར་ལ། ཡུད་ཙམ་གྱིས་ནི་དགྲ་ཡང་འགྱུར། དགའ་བའི་གནས་ལ་ཁྲོ་བྱེད་པ། སོ་སོའི་སྐྱེ་བོ་མགུ་བར་དཀའ་གསུངས། བྱས་ཙང་ང་རང་ཚོ་ནམ་རྒྱུན་སྐད་ཆ་བཤད་སྟངས་གཅིག་གིས་ད་ཡང་ཅིག་རྔན་པ་སྤྲད་སྟངས་གཅིག་གིས། རྔན་པ་འདྲ་བོ་ཅིག་སྤྲད་སོང་ན་ལམ་སང་གྲོགས་པོ་ཆགས་འགྲོ་ཡ། ཏོག་ཙམ་བསྟོད་ར་འདྲ་ཞིག་བཏང་ན་ལམ་སང་ཁོ་རང་སྐད་ཅིག་གཅིག་ལ་དཔེ་གྲོགས་པོ་ཆགས་འགྲོ་རེད་ཟེར། སྐད་ཅིག་གཅིག་གིས་མཛའ་འགྱུར་ལ་ད་བྱིས་པ་ལ་ཡ་ད་བསམ་བློ་དེ་འདྲ་ཡོད་རེད་ཟེར་ད། ཡུད་ཙམ་གྱིས་ནི་དགྲར་འགྱུར་གྱི། ད་ཡང་ཏོག་ཙམ་ཅིག་བྱེད་སྟངས་ལས་སྟངས་མ་འདྲ་བའི་སྐད་ཆ་ཚིག་ཐོགས་མེད་ཅིག་གིས་ཡང་ལམ་སང་དུས་ཚོད་ཐུང་ཐུང་ཅིག་ལ། ཡུད་ཙམ་ཟེར་ན་དུས་ཚོད་ཐུང་ཐུང་ཅིག་ལ་ཡང་གྲོགས་པོ་དེ་དགྲ་ཆགས་འགྲོ་རེད་ཟེར། ད་བརྟན་པོ་ཁྱོན་ཡོད་མ་རེད་བྱིས་པ་ཟེར་ཏེ། ཡུད་ཙམ་གྱིས་ནི་དགྲ་ཡང་འགྱུར། དགའ་བའི་གནས་ལ་ཁྲོ་བྱེད་པས། ད་དགའ་བ་ལབ་ཡ་དེ་བདེ་བ་ལ་གོ་དགོས་པར་སྐབས་སུ། དགའ་བའི་གནས་ང་རང་ཚོ་ཡག་པ་ཟེར་ཡ་དང་ཕན་ཐོགས་པ་ཟེར་ཡ་འདི་ཚོ་ལ་ཡང་ཁོང་ཁྲོ་ཟ་གི་རེད། ད་ང་ཚོ་དཔེར་ན་དགེ་རྒན་ཡིན་ན་འདྲ་འདུག་ཕ་མ་ཡིན་ན་འདྲ་འདུག་སྤུ་གུ་ལ་བསླབ་བྱ་རྒྱབ་ཁྱོད་སློབ་སྦྱོང་བྱེད་དགོས་རེད་ད་ལབ་ན་ཁོང་ཁྲོ་ཟ་གི་འདུག་སྤུ་གུ་འདི་ཚོ་ཁོང་ཁྲོ་ཟ་བ་རེད། བྱས་ཙང་འོན་ཀྱང་ན་ཁོ་རང་ཚོ་ལ་ཡང་བདེ་བ་ཡོང་ཡ་ཆེད་དུ། ཁོ་ཚོ་ལ་སྐྱིད་པ་ཡོང་ཡ་ཆེད་དུ། མི་ཚེ་ལ་སྐྱིད་པ་ཆེད་དུ་དགའ་བ་ཅིག་ཡོང་ཡ་ཆེད་དུ་ལ་ང་ཚོས་ལབ་གི་ཡོད་རེད་དེ། ཡིན་ན་དགའ་བའི་གི་དགའ་ཡ་གི་སོ་སོ་མི་ཚེ་ལ་དགའ་ཡ་གི་གནས་དེ་གའི་དེ་ལ་ཨ་ནི་ཁོ་ཚོ་དགའ་གི་མ་རེད། ལྷག་པར་དུ་ཀྱང་ང་ཚོ་ད་མི་རྒན་པ་ཅིག་གི་སྤུ་གུ་ལ་བསླབ་བྱ་རྒྱབ་དུས་སློབ་སྦྱོང་བྱེད་ཡ་ལ་དགའ་གི་མེད་པ་ནང་བཞིན། ང་རང་ཚོ་མི་སུ་འདྲ་ཅིག་ཡིན་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་གི་ཐར་པའི་ལམ་འགྲོ་དགོས་རེད་ད། སངས་རྒྱས་ཀྱི་གོ་འཕང་འགྲོ་དགོས་རེད་ལབ་དུས། ད་སངས་རྒྱས་གོ་འཕང་ལབ་ཡ་འདི་ད་ཟེར་བྱས་ཟེར་འདི་འདྲའི་འདྲ་བོ་བྱས་ནས་ཨ་ནི་གང་ལྟར་དགའ་བའི་གི་གནས་ལ་ཁྲོ་བ་བྱེད་ཀྱི་འདུག་ཟེར། ཁྲོ་བྱེད་པས། ཟེར་ན་ཡག་ག་ཅིག་གི་བརྟན་པོ་དང་ལྟ་བ་བརྟན་པོ་ཡོད་དེ་རྒྱུ་ང་རང་ཚོ་དགའ་བའི་གི་གནས་ལ་ཡ་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དེ་ཚོ་ལ་ཡ་ཁོང་ཁྲོ་ཟ་གི་འདུག་ཟེར། ད་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་དེ་ཚོ་ཕར་གཡུག་ཞོག་ཚེ་འདི་ལ་ཡག་པའི་གི་ལས་ཀ་ཅིག་ལ་ཡིན་ན་ང་ཚོ་ཁོང་ཁྲོ་ཟ་གི་རེད་ཟེར། ད་སོ་སོ་སྐྱེ་བོ་མགུ་བར་དཀའ། ང་ཚོ་སོ་སོ་སྐྱེ་བོ་ལབ་ཡ་དེ་མི་ཐ་མལ་པ་ཟེར་ཡ་དེ་ཚོ་ཨ་ནི་སེམས་དགའ་བོ་བཟོ་ཡ། འདོད་པ་ཚིམ་པ་ཅིག་བཟོ་ཡ་དེ་ཧ་ལམ་གྱི་དཀའ་ལས་ཁག་པོ་རེད་ཟེར། ད་དཔེ་མི་སྲིད་པའི་དཀའ་ལས་ཁག་པོ་འདྲ་ཅིག་སོ་སོ་སྐྱེ་བོ་མགུ་བར་དཀའ་ཟེར། ཕན་པར་སྨྲས་ན་ཁྲོ་བྱེད་པས། བདག་ཀྱང་ཕན་ལས་ལྡོག་པར་བྱེད། ད་ང་རང་ཚོ་དེ་དག་ང་ནི་མི་ཉན་ན། ཁྲོ་བས་ངན་འགྲོར་འགྲོ་བར་འགྱུར་ཅེས་གསུངས་པ་རེད། བྱས་ཙང་ཕན་པར་སྨྲས་ན་ང་ཚོ་གི་སྐད་ཆ་ཡག་པོ་ཅིག་ཕན་ཡ་ཅིག་ཕ་རོལ་པོ་དེ་ལ་མི་ཚེ་མདུན་ལམ་ཚེ་འདི་ལ་ཕན་པ། ཚེ་ཕྱི་མ་ལ་ཕན་པ། རང་ལ་ཕན་པ། གཞན་ལ་ཕན་པ། ང་རང་སྤྱི་ཚོགས་ལ་ཕན་པ། བོད་སྤྱི་པ་ལ་ཕན་པའི་སྐད་ཆ་བཤད་ན་ཨ་ནི་ང་ཚོ་དགའ་གི་མ་རེད་ད། ད་སྡུག་རུས་ཉན་ཚད་བཤད་ད་ཁྱེད་རང་ཚོ་དངོས་གནས་ཕ་ཡུལ་གཅིག་པ་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། འཁྲུག་པ་རྒྱག་དགོས་རེད། དཀྲུག་ཤིང་རྒྱག་དགོས་རེད་ལབ་ན་ཨ་ནི་ལམ་སང་ཁོ་རང་དགའ་དགོས་རེད་ཟེར། ད་ད་རེས་ཟེར་ཕན་པར་སྨྲས་ན་ཁྲོ་བྱེད་རེད། བདག་ཀྱང་ཕན་ལས། སོ་སོའི་མི་གཞན་དག་གིས་སོ་སོ་ལ་ཕན་པ་ཅིག་ཡག་པོ་ཅིག་ལབ་ན་ཁོ་དགའ་གི་མ་རེད། ཁྲོ་གི་རེད་ལ། ཨ་ནི་སོ་སོའི་ལབ་མཁན་དེ་ལ་ཁོང་ཁྲོ་ཟ་གི་ལ། སོ་སོ་ཡིན་ན་ཡང་ཨ་ནི་ཕན་པའི་ལས་ཀ་ཅིག་ཅི་ཡང་བྱེད་ཀྱི་མ་རེད། མ་ཟད་སོ་སོ་གི་མི་གཞན་དག་ཡིན་ན་ཡང་ཕན་པ་ཅིག་དང་ཡག་ག་ཅིག་ལ་མ་ཁྲིད་པ་ཅིག་སྡུག་པའི་ཕྱོགས་ལ་ཕར་ཁྲིད་འགྲོ་གི་རེད་ཟེར་སོང་། ད་ཕན་པར་སྨྲས་ན་ཁྲོ་བར་བྱེད། བདག་ཀྱང་ཕན་ལས་ལྡོག་པར་བྱེད། དེ་དག་ང་ནི་མ་ཉན་ན། ད་ཁོ་རང་ཚོ་གི་འདོད་པ་ཡོད་པ་ནང་བཞིན་མ་བྱེད་པ་ཅིག་ཁོ་རང་ཚོ་གི་འདོད་པ་ཡོད་པ་ནང་བཞིན་སྐད་ཆ་བཤད་པ་ནང་བཞིན་ང་ཚོ་གིས་མ་ཉན་པ་ཡིན་ན། ཨ་ནི་ཁོ་རང་ཚོ་གི་རྒྱུ་མཚན་མེད་ཀྱང་སྐད་ཆ་བཤད། ཁོ་རང་ཚོ་གི་འདོད་པ་དེ་རྒྱུ་མཚན་མེད་བསྡད་པ་དང་ཨ་ནི་དངོས་ཡོད་གནས་ཚུལ་དང་མ་མཐུན་པའི་གི་ཨ་ནི་སྐད་ཆ་བཤད་ཡོང་དུས་ང་ཚོས་སྐད་ཆ་དེ་མ་ཉན་པ་ཡིན་ན་ཁོང་ཁྲོ་ཞེ་པོ་ཟ་དགོས་རེད་ཟེར། ཁོང་ཁྲོ་ཟ་ནས་ཁོང་ཁྲོ་གིས་ཁོ་རང་གི་དགེ་བ་གང་ག་འཇོམས་ཀྱི་རེད་ལ། ང་ཚོ་ལ་ཁོང་ཁྲོ་བསླངས། ཁོ་རང་ཁོང་ཁྲོ་ཟ་ནས་ཁོ་རང་ཁོང་ཁྲོ་ཟ་ནས་ངན་འགྲོ་ལ་འགྲོ་ཡ་གི་རྒྱུ་བསགས་པ་མ་ཟད། ཁོས་གིས་ང་ཚོ་གནོད་སྐྱེལ་ནས་ང་ཚོ་ལ་ཁོང་ཁྲོ་བསླངས། གང་ལྟར་རང་གཞན་གཉིས་ཀ་ངན་འགྲོ་ལ་འགྲོ་བར་བྱེད་ཡ་དེ་འདྲ་བཟོ་གི་འདུག་ཟེར། ད་དེ་དག་ང་ནི་མ་ཉན་ཁྲོ་བས་ངན་འགྲོར་འགྲོ་བར་འགྱུར་ཟེར་ནས། འོ་ད་དེ་འདྲ་འདྲ་གསུངས་པ། འོ་ད་འདི་བྱས་དེ་ནས་ད་དེ་བཞག་མི་འགྲོ་དེ་མང་དྲགས་ཉེན་སོར་ཆགས་རོགས་བྱེད་པ། ད་འདི་ཤོ་ལོ་ཀ་གཉིས་འདུག་སྟེ་གཉིས་གསུམ་ཅིག་འདུག་འདི་ཚར་སོང་ན་ཨ་ནི་ཕལ་ཆེར་འདི་ཡིན་ས་ཡོད་ག་ལ་བ་རེད། འཇིག་རྟེན་པའི་གི་ད་སྐྱོན་ཟེར་ཡ་དེ། ཉེས་དམིགས་ཟེར་ཡ་དེ། འཇིག་རྟེན་བསྟན་པ་དེ་གི་ཉེས་དམིགས་དེ་ག་རེ་ཡིན་མིན་དེ་ཚར་འགྲོ་གི་འདུག་སྟེ། ད་ཡིན་ནའི་མང་དྲགས་པའི་བཟོ་འདྲ་ཆགས་ས་རེད། ཨ་ནི་དེ་བཞག་བཞག་པ་ང་ཚོ་ཡང་རྗེས་མ་མུ་མཐུད་ནས་ཞུ་ཐུབ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་དེ་རིང་ཁ་སང་མཚམས་འདྲ་བོ་དེ་བཞག་འོ་དེ་ཡིན། ཨ་ནི་ཁ་སང་བ་རེད། ཐུང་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 འདྲ་བོ་བྱས་ནས་ཡང་ཁྱེད་རང་ཚོ་སྦྱང་ཉན་ཟེར་བ་རེད། ད་ཅིག་ཉན་ཉན་ཡིན་ན་ཡང་ཨ་ནི་དེ་སུ་ལས་སླ་དང་ཡོང་གི་ཡོད་པ་ཡིན་ཙང་དེ་རིང་མཚམས་དེ་བཞག་ཡིན། འོ་ད་གང་ལྟར་ངས་ཞུ་བ་པོ་གིས་ཞུ་མ་ཤེས་ན་ཡང་ཨ་ནི་གསན་པ་པོ་རྣམས་ཀྱིས་གསན་བཞིན་པ་ཅིག་གནང་བྱས། ཨ་ནི་གང་ཞུས་པ་གང་ཞུས་པ་དེ་དག་ཨ་ནི་ཕྱག་ལེན་ལ་ཕེབས་པ་ལག་ལེན་ལ་འཁྱོལ་བ་ཅིག་གནང་རོགས་གནང་ཞེས་ཞུ་ཡ་ཡིན། ད་ག་ཡིན། ཐུགས་རྗེ་གནང་།